དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་ཨ་ནི་མན་ངག་གི་བདུད་རྩིའི་ཤོ་ལོ་ཀ་འདི་སྔོན་དུ་བསུས་པའི་ཐོག་ནས་གུས་པ་སྨན་པ་སྟག་རག་གི་ངོས་ནས་རྒྱ་ཆེའི་གཟིགས་པ་པོ་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད་གུས་པས་འདི་ནས་མར་སྐད་ཆ་མ་བཤད་པའི་སྔོན་ལ་རྣམ་པ་ཚོས་ད་སྐུ་ཞབས་ལགས་ཁོང་གི་བཀའ་མོལ་འདི་ཅིག་གསན་རོགས་གནང་། དེའི་གཞུག་གུ་ལ་ནི་གུས་པས་ཞུ་གི་ཡིན་ཞུ་ཡ་ཡིན། ཁྱེད་རང་གི་ཁྱིམ་ཚང་ནང་ལ་སྤུ་གུ་དེ་བསད་དགོས་ཤོག་རེད་དེ། མི་གཞན་པ་གི་མིག་ནང་ལ་བསད་དགོས་ཤོག་མ་རེད་ད། མི་གཞན་པས་དེ་མི་བསད་བཏང་གི་མ་རེད་ད། སྤྱི་ཚོགས་ནང་ལོགས་ཁོར་ཡུག་གཞན་པའི་ནང་ལ་དགེ་རྒན་གྱིས་མི་བསད་བཏང་གི་མ་རེད་ལ། གྲོགས་པོ་གིས་མི་བསད་བཏང་གི་མ་རེད། ཁྱེད་རང་ཁྱིམ་ཚང་ནང་ལ་ཕ་མས་མི་བསད་བཏང་བཏང་དེ་བྱེད་ཀྱི་མི་འདུག་བ། དེ་ཡིན་དུས་ང་ཚོའི་སྤྱི་ཚོགས་ནང་ལ་ཕ་མ་དེ་ཚོས་སྤུ་གུ་ལ་གུས་ཞབས་བྱས། ཚད་ལས་འདས་པའི་གི་བརྩི་འཇོག་ཅིག་བྱས། སོ་སོའི་ཕ་མ་ལ་བརྩི་འཇོག་བྱེད་ཀྱི་མི་འདུག་དེ་མ་བྱེད་དགོས་དུས་ཙམ་པ་སྤུ་གུ་བསད་མཁན་དེ་ཁོར་ཡུག་དེའི་ནང་ལ་ཕ་མས་ག་རེ་བྱས་པ་དེ་ནང་བཞིན་ཆགས་ཡོང་དུས་ཙམ་པ། རྗེས་མ་སྤུ་གུ་དེ་ཚོས་གིས་ཁོ་རང་འཚར་ལོངས་བྱུང་བའི་གནས་སྐབས་སུ་རང་ཅག་སོ་སོའི་སྤུ་གུ་ལ་ལ་ལ་ཟེར་མཁན་ཅིག་ཆགས། ཕ་མ་ལ་སྣང་བ་གཏང་གི་མ་རེད། རྒྱུ་འབྲས་ཟེར་དེ་འོ་དེ་འདྲས་ཅིག་སྐོར་ར་རྒྱག་གི་རེད། དེ་ཡིན་དུས་ང་ཚོས་སྐབས་རེ་སྐབས་རེ་སྤུ་གུ་ལ་ཐལ་དྲགས་པའི་གི་ནི་བརྩི་འཇོག་མ་བྱེད་པ་བྱེད། བྱེད་དགོས་ཡག་གི་བརྩི་འཇོག་ག་རེ་བྱེད་ཟེར་ན། ཕ་མས་སོ་སོ་གསོས་པ་རེད། ཕ་མ་ལ་དཔེ་དངོས་གནས་དྲང་གནས་རྒས་ཡོང་གི་ཡོད་རེད་ད། ཕ་མ་རྒས་ག་རེ་ཡིན་ནའི་ལས་པའི་ཅིག་གི་འགྲོ་མ་བདེ་བ་རེད་བ། ཞལ་ལག་ཡིན་ནའི་མཆོད་མི་བདེ་བ་དེ་འདྲས་ཅིག་ཡོང་དུས་ཙམ་པ་དེ་ཚོ་ལ་བསམ་ཤེས་མང་ཙམ་བྱས། དེ་ཚོ་ལ་བརྩི་འཇོག་མང་ཙམ་བྱས་པ་ཡིན་ན། ཁྱེད་རང་རྗེས་མ་སྤུ་གུས་ཁྱེད་རང་ལ་དྲིན་ལན་གསབ་རོགས་བྱས་ན་བསམ་བློ་བཏང་དགོས་མ་རེད། ལས་ཁོ་རང་སྐོར་རྒྱབ་ཡོང་གི་རེད། ཏག་ཏག་སྤུ་གུས་བྱེད་ཀྱི་རེད། ད་སོ་སོས་རྦད་དེ་ཕ་མ་ལ་བརྩི་འཇོག་ཅི་ཡང་མ་བྱས་པ། ཕ་མ་ལ་གུས་ཞབས་མ་བྱས་པ། ཕ་མ་ལ་ཞབས་ཏོག་ཡག་པོ་མ་ཞུས་པ་བྱས། སྤུ་གུས་སོ་སོ་ཚུར་ཞེ་པོ་ཅིག་བྱས་ན་བསམ་བྱས་པ་ཡིན་ན། སྤུ་གུ་ལ་བྱས་མ་དྲག་སྤུ་གུ་གི་ཆགས་འགྲོ་རེད། ཏོག་ཙམ་ཆགས། སྤུ་གུ་ཁྱེད་རང་ལས་ཁ་བྲལ། སྤུ་གུ་ཁྱེད་རང་ཁྲིད་ལ་བསྡད་དགའ་པོ་ཅིག་མ་རེད། དེ་ཡིན་དུས་ཙམ་པ་ང་ཚོས་གི་བརྩི་འཇོག་ཟེར་དེ་བྱས་ལས་དཔེ་ཐབས་ལ་མཁས་པོ་ཅིག་བརྩི་འཇོག་མ་འདང་བ་ཡིན་ན་མ་འོངས་པ་དཀའ་ངལ་མང་པོ་འཕྲད་ཡོང་གི་རེད། དེ་ཡིན་དུས་ངས་ཞུ་ཡས་དེ་ཡང་ནི་ཁྱེད་རང་ཚོས་གི་གནས་ཚུལ་ཆུང་ཆུང་རེད་མ་དགོངས། དེ་ཚོ་ཡང་རྗེས་མ་ཁྱེད་རང་མི་ཚེ་གཅིག་སྨྱོ་འགྲོ་བའི་སེམས་མ་སྐྱིད་བཟོ་ཡ་རྒྱུ་ཅིག་ཆགས་ཡོང་གི་རེད། ཁྱེད་རང་གིས་སྤུ་གུ་ལ་ཚད་ལས་འདས་པ་ཅིག་བྱས། རྗེས་མ་ལོ་ཡར་ཡར་སླེབས་དུས་ཙམ་སྤུ་གུ་ཁྱེད་རང་མ་བྱེད་ད། ཁྱེད་རང་དཔེ་སེམས་ནང་ནས་ད་ངས་ཁོ་དེ་འདྲས་ཅིག་གསོ་སྐྱོང་བྱས་པ་ཡིན། ད་ཁོའི་བྱེད་སྟངས་ད་ག་རང་ལ་ང་དཔེ་སྐྱོ་མེད་ལངས་གི་ཡིན། ད་མི་ཁོ་རང་མཐོང་འདོད་མི་འདུག་ཅེས་མི་ཚེ་གང་ཙམ་མ་སྐྱིད་པ་བྱས་བསྡད་མཁན་མང་པོ་ཆགས་ཡོང་གི་རེད། དེ་ཡིན་དུས་རྒྱུན་ལྡན་གྱི་འཚོ་བའི་ནང་ལ་རེད་བ། ང་ཚོས་བརྩི་འཇོག་གནང་བ་ཡིན་ནའི་ལས་བརྩི་འཇོག་དེ་ཚད་དང་ལྡན་པ་བྱེད། དེ་བྱས་དེ་དཔེ་གལ་ཆེན་པོ། དེ་ངས་དེ་རིང་ཞུ་བའི་ནང་ལོགས་ནས་ཞུ་བའི་གལ་ཆེ་ཅིག་དེ་ཡིན། དེ་ངས་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ངས་མང་པོ་མཐོང་ཡོང་གི་འདུག་ད་དེ་གཅིག་གི་སྤུ་གུ་ལ་ཚད་ལས་བརྒལ་བ་བྱས་ཏེ་སྤུ་གུ་རང་ཤི་ཚ་བ་ཆགས། མི་དང་མིའི་བར་ལ་བསྟུན་མཁས་བྱེད་མ་ཤེས་པ་ལམ་སང་གཅིག་གི་མ་དགའ་ཆགས་འགྲོ་གི། ཨ་ནི་ཁྱེད་རང་གིས་མི་བསད་བཏང་པ་ཡིན་ནའི་སློབ་གྲྭའི་ནང་ལ་མི་བསད་བཏང་གི་མི་འདུག་ཟེར་གི་འདུག་བ། དགེ་རྒན་གྱིས་རེད་བ། ཨ་ནི་གྲོགས་པོ་གིས་མི་བསད་བཏང་གི་མ་རེད་བ། ཁྱིམ་ཚང་ནང་ལོགས་ལ་ཕ་མ་གཉིས་ཀྱིས་བསད་དགོས་ཤོག་རེད་དེ། སྤྱི་ཚོགས་སྒང་སླེབས་དུས་ཙམ་པ་བསད་དགོས་ཤོག་ཟེར་མཁན་ཡོད་མ་རེད་པ། སྤུ་གུ་ཁ་ཤས་འདི་ལབ་གི་འདུག་ནང་ལ་སྡོད་དུས་ཙམ་པ་གཅིག་གིས་བཀྲ་ཤིས་ལགས་དོན་གྲུབ་ལགས་ཟེར་ལབ་རེད་པ། ད་ཧ་ད་གར་མི་རྒྱུས་མེད་འཇོག་གཅིག་གིས་བཀྲ་ཤིས་ཟེར་ལབ་ཡིན་ན་མ་གོམས་བྱས་མ་སྐྱིད་བྱེད་མཁན་དེ་འདྲས། ད་ཁོ་རང་ལགས་ཟེར་ལབ་དགོས་ཀྱི་ཡོད་རེད་པ། དེ་ཡིན་དུས་ང་ཚོ་གི་དེ་ཚོ་ཡང་དཔེ་གལ་ཆེན་པོ་རེད། དེ་ཚོ་ལ་སྣང་ཆུང་རྩ་བ་ཉིད་ནས་གནང་ཉན་གི་མ་རེད། སློབ་གསོ་ཟེར་མཁན་དེ་འདྲས་ཅིག་གོ་རྟོགས་ཆགས་འགྲོ་བ་རེད། ད་ང་རང་ཚོའི་རྒྱུན་ལྡན་གྱི་རེད་བ། རྒན་བཀུར་གཞོན་སྐྱོང་ཟེར་མཁན་ད་ང་རང་ཚོའི་ཅིག་གི་ང་རང་ཚོའི་རྒྱལ་ཁབ་འདི་ལ་རེད་བ། ཅིག་རྒྱུན་ལྡན་ནས་གསུང་གི་འདུག་བ། ད་ཅིག་གི་ཐུན་མོང་མ་ཡིན་པའི་གི་ཡ་རབས་ཀྱི་རེད་བ། སྲོལ་རྒྱུན་གྱི་འདི་ཡིན། ང་ཚོ་སྤྱི་སྤྱོད་རླངས་འཁོར་ཅིག་ནང་ཞུགས་པ་ཡིན་ནའི་ལས་རྒན་བཀུར་གཞོན་སྐྱོང་བྱེད་ཤོག་ཟེར་རྒྱུན་དུ་གསུང་གི་འདུག་བ། དེ་ཡིན་དུས་གཞོན་པ་སྐྱོང་དུས་ཙམ་པ་གཞོན་པ་ལ་ཚད་ལས་འདས་པའི་བརྩི་འཇོག་བྱས་བྱས་མ་སྐྱོང་། དེ་ལས་རྒན་གོག་སྐྱོང་དགོས་པ་རེད། ད་རྒན་གོག་དཔེ་ཁྱར་ཁྱོར་རེ་ཞལ་ལག་ཡག་པོ་མཆོད་ཐུབ་ཀྱི་ཡོད་མ་རེད། དེ་ཚོ་ཡག་པོ་ཅིག་དཔེ་བརྩི་འཇོག་བྱས་རེད་བ། དེ་འདྲ་བྱས་དེ་དཔེ་གལ་ཆེན་པོ། རྣམ་པ་ཚང་མས་ཁོང་གི་ཨ་ནི་ཅིག་དངོས་གནས་ཀྱི་སེམས་ཚོར་གྱི་ལ་རྒྱ་གི་བཀའ་མོལ་དེ་ཚང་མ་གསན་ཡོད་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོང་ལྟ་བུ་དེ་འདྲའི་དཀོན་པོ་རེད། ཨ་ནི་སྤྱི་ཚོགས་ཀྱི་སྐྱོན་དངོས་སུ་མདུན་ལ་ཐོན་ནས་ཨ་ནི་མར་བཏོན་ནས་སྤྱི་ཚོགས་ལ་ཡོ་བསྲང་བྱེད་ཡག་དེ་ཚོ་དཔེ་མི་སྲིད་པའི་མི་དེ་འདྲའི་དཀོན་པོ་རེད། དེ་འདྲ་སོང་ཙང་ང་ཚོས་ཁོང་གི་ལྟ་བུའི་བཀའ་དེ་ཚོ་ལ་བརྩི་དགོས་ཀྱི་ཡོད་རེད། ང་རང་ཚོ་ལ་ཅིག་སྤྱི་ཚོགས་ནང་ལོགས་ལ་བླ་ཆེན་དཔོན་ཆེན་མིང་ཆེན་མང་པོ་ཞེ་པོ་ཅིག་ཡོད་རེད་དེ། འོ་ད་དེ་འདྲས་ཅིག་ལབ་པ་ཡིན་ན་ཨོ་ང་ལ་མི་དེ་ཚོ་མི་དགའ་བ་བྱེད་ཀྱི་རེད། ང་ལ་ཅིག་ཡོང་གི་རེད་བསམ་ནས་ཨ་ནི་ང་ཚོའི་མི་རིགས་ཀྱི་གོམས་གཤིས་སྲོལ་བཟང་པོ་རིག་གཞུང་དེ་ཚོ་ག་ཚོད་ཉམས་དམས་སུ་ཕྱིན་པ་ཡིན་ནའི་ཨ་ནི་ཨམ་ཅོག་རྒྱབ་ཀྱི་ལྷགས་པ་ལ་བཏང་ཡོང་གི་རེད། རེད་བ། རེད་སོང་ཙང་ཨ་ནི་འདི་ང་ཚོས་དང་པོ་ཐུགས་ལ་བཞག་དགོས་ཀྱི་ཡོད་རེད། ད་ངས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ངས་འདིའི་སྐོར་ལ་ཐེངས་མང་པོ་ཞུས་པ་ཡིན། ང་རང་ཚོ་བོད་ལ་ཡིན་ནའི་རེད། དེང་སང་བོད་ལ་ཡིན་ནའི་རེད། སྐྱབས་བཅོལ་ནང་ལོགས་ཡིན་པ་ཡིན་ནའི་རེད། ཕ་མ་བྱབ་ཆུང་ང་ཁག་ཅིག་གིས་ཨ་ནི་རང་གི་སྤུ་གུ་ལ་ཞེ་ས་བྱེད་ཡ་དང་གཅིག་དགེ་རྒན་དང་སྒང་ལ་བསྡད་མཁན་ལས་བྱེད་ བྱ་15ཟེར་དགོས་རེད་པས། བསམ་ཡས་ལབ་དགོས་རེད་པས། ག་ལབ་དགོས་རེད། དེ་འདྲའི་ཁག་ཅིག་གིས་སོ་སོའི་སློབ་གྲྭ་སྤུ་གུ་དང་ཨ་ནི་སོ་སོའི་འོག་གི་དེ་གྱད་ལ་ཞེ་ས་བྱེད་ཡག་ཅིག་འདུག་ད་འདི་དངོས་གནས་ཀྱི་ང་ཚོ་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་གནས་ཚུལ་ཅིག་རེད། རེད་པ། དེ་འདྲ་སོང་ཙང་ང་ཚོས་ཕྱོགས་གཅིག་ནས་ང་ཚོས་ང་ཚོའི་མི་རིགས་ཀྱི་རིག་གཞུང་དང་ང་ཚོའི་མི་རིགས་ཀྱི་གོམས་གཤིས་དང་ང་ཚོའི་མི་རིགས་ཀྱི་སྲོལ་བཟང་འདི་ཁྱོད་ཀྱིས་བསྣུབ་ཀྱི་འདུག་ཕར་ཕྱོགས་ང་ཚོའི་དགྲ་ལ་བཤད་བསྡད་ཀྱི་ཡོད་རེད། ཕྱོགས་གཞན་ཞིག་ནས་ཨ་ནི་ང་རང་ཚོ་གིས་རྦད་དེ་ཉིན་མཚན་མེད་པ་བསྣུབ་ཀྱི་ཡོད་རེད། དེ་མཐོང་གི་ཡོད་མ་རེད། རེད་པ། དེ་འདྲ་སོང་ཙང་ངས་ནམ་རྒྱུན་དུ་ཞེ་ས་ཕ་མ་མང་པོ་གཅིག་དང་དགེ་རྒན་མང་པོ་གཅིག་གིས་སྤུ་གུ་ལ་ཞེ་ས་བྱེད་ཀྱི་འདུག་ཨ། སློབ་གྲྭ་ལ་ཡིན་ནའི་ཕ་མ་དགེ་རྒན་མང་པོ་གཅིག་གིས་སློབ་ཕྲུག་ཚོ་ལ་ཞེ་ས་བྱེད་པ་བྱེད། ཨ་ནི་ཕ་མ་མང་པོ་གཅིག་གིས་སོ་སོའི་སྤུ་གུ་ལ་ཞེ་ས་བྱེད་པ་བྱེད། ཨ་ནི་ཞེ་ས་ཟེར་ཡག་འདི་ག་དུས་བྱེད་དགོས་རེད། མི་རྒན་པ་ལ་ཞེ་ས་བྱེད་དགོས་ཡ། སོ་སོ་ལས་གནས་རིམ་མཐོ། སོ་སོ་ལས་ཨ་ནི་ཅིག་མཚན་སྙན་གྲགས་མཐོ། འོ་ད་དེ་ཚོ་ལ་ཞེ་ས་བྱེད་དགོས་རེད། སོ་སོ་ལས་ལོ་ཆུང་བ་ཡིན་པ་ཡིན་ནའི། དེ་འདྲ་སོ་སོ་ཁོ་རང་གི་བརྒྱུད་རིམ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་པ། དེ་འདྲ་སོང་སློབ་གྲྭ་ལྟ་བུ་ནང་ལོགས་ཡིན་པ་ནི་སློབ་གྲྭ་ནང་ལོགས་ལ་ཞེ་ས་བྱེད་དགོས་ཡ་ཡོད་མ་རེད། རྒན་ལགས་ཀྱིས་རྒན་ལགས་ཚོ་ལ་གནས་རིམ་མཐོ་ཚོ་ནི་ཞེ་ས་གནང་ན་འགྲིག་གི་ཡོད་རེད། སྤུ་གུ་ནང་ཁུལ་ལ་ཞེ་ས་ཁོ་རང་མ་བྱས་ན་འགྲིག་གི་ཡོད་རེད། རེད་པ། དེ་འདྲ་རེད། དེ་འདྲ་སོང་ཙང་གནས་ཚུལ་འདི་རྒན་ལགས་ཚོ་དང་ཕ་མ་ཚོ་གིས་མ་མཁྱེན་པ་ཡིན་དུས། ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ར་མ་ལུག་ཞེ་པོ་ཅིག་ཐོན་ཡོང་གི་འདུག་ཨ། ད་ང་རང་ཚོ་སྒང་ལ་བསྡད་མཁན་མི་ཆེན་མང་པོ་ཅིག་གིས་ཨ་ནི་ཞེ་ས་ཤན་ལ་མ་ཞིག་བརྒྱབ། ཨ་ནི་ཁོ་རྦད་དེ་དེང་སང་ཡིན་ན་ཨིན་ཇིའི་སྐད་དུ་མ་སོང་ནས་ཧྲེ་འདྲ་བོ་ཞུ་ནས་ཨིན་ཇིའི་སྐད་ནས་ཕེ་ཤན་འདྲ་བོ་བྱས་ནས་ཞེ་ས་ངས་གསུང་དགོས། ངས་ཕེ་དགོས། གད་མོ་ཤོར་ཡ་རེད། ཞེ་ས་ཤེས་མཁན་ཅིག་ཡིན་པ་ཡིན་ན་རེད་པ། དེ་འདྲ་སོང་ཙང་ཁྱོན་ནས་ཞེ་ས་རྒྱག་ཤེས་མེད་ན་ཞེ་ས་མ་བརྒྱབ་ན་འགྲིག་གི་རེད། རེད་པ། དེ་རེད། ད་ཞེ་ས་དེ་ཁྱོད་རང་ཚོ་གི་ཞེ་ས་རྒྱབ་སྟངས་མ་ཤེས་པ་བྱས། ཞེ་ས་རྒྱབ་སའི་ཡུལ་ཡག་པོ་མ་ཤེས་པ་བྱས་གང་བྱུང་མང་བྱུང་བརྒྱབ་པ་ཡིན་ན་སྐྱོན་ག་རེ་ཡོད་རེད་པས། མ་འོངས་པ་ལ་ད་ལྟ་རྒན་ལགས་ཁོང་གིས་གསུངས་འདུག་ཨ། མ་འོངས་པ་ལ་ཁྱེད་རང་གི་སྤུ་གུ་དེ་ལོ་ཆེན་པོ་ཆགས་ཡོང་དུས་ཙ་ནས། ཨ་ནི་སྤུ་གུ་དེ་གིས་ཁོ་རང་གི་སྤུ་གུ་དེ་ལ་ཞེ་ས་རྒྱག་མཁན་ཆགས་ཀྱི་རེད། ད་ག་ནང་བཞིན་ཞེ་ས་རྒྱབ་སའི་ཡུལ་དེ་ག་པར་ལ་ཡིན། ག་དུས་ཡིན། ཉི་མ་གཅིག་བ་ཕྱུགས་དེ་ཁྱི་ལ་ཡིན་ནའི་ཞལ་ལག་མཆོད་ཟེར་གྱི་རེད། བརྒྱ་ཆ་100ནས་100ལ་ཡོད་རེད། ཞེ་ས་ཟེར་མཁན་དེ་ག་འདྲས་ཞིག་ལ་བརྒྱབ་ན་འགྲིག་གི་ཡོད་ཀྱི་རེད་བསམ་གྱི་ཡོད་རེད། ད་འདི་དངོས་གནས་ཀྱི་ཚབས་ཆེན་པོ་ཞེ་པོ་ཅིག་རེད། ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ད། ཨ་ནི་ང་རང་ཚོ་མ་སོང་ནས་ང་ཚོའི་སྤྱི་ཚོགས་འདིའི་ནང་ལོགས་ལ་མི་བསམ་མེད་འགན་མི་འཁྱེར་མཁན། མི་རིགས་ཀྱི་རིག་གཞུང་དང་མི་རིགས་ཀྱི་དངོས་གནས་ཀྱི་སྲོལ་བཟང་ལ་འགན་མི་འཁྱེར་མཁན་ཁ་ཤས་ཀྱིས་ཞེ་པོ་ཅིག་སོ་སོའི་སྤུ་གུ་ལ་ཞེ་པོ་ཅིག་བྱས་ཡིན་མདོག་མདོག་གིས་ཨ་ནི་སོ་སོའི་སྤུ་གུ་དེ་ཡར་བཀྱག་གི་ཡོད་པའི་རིན་ཐང་གི་བསམ་བློ་ཅིག་འཁོར་ནས་དོན་དམ་པར་སྤུ་གུ་འདི་སྤྱི་ཚོགས་ཀྱི་ནང་ལོགས་ནས་མར་བཏོན་གྱི་ཡོད་རེད། ང་ཚོའི་རིག་གཞུང་འདི་ཨ་ནི་ནང་ལོགས་ལ་དུག་རླངས་ཅིག་བླུག་གི་ཡོད་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་ད་ངས་གནས་ཚུལ་འདི་ཚོའི་སྒང་ལ་དེ་སྔ་ཡིན་ནའི་ཐེངས་ཁ་ཤས་ཞུ་མྱོང་ཡོད། རྣམ་པ་ཚོ་ཞེ་ས་ཤེས་མཁན་མེད་ན་ཞེ་ས་མ་རྒྱག་ན་འགྲིག་གི་རེད། ད་ཞེ་ས་ནོར་ནས་ཨོ་ད་འདི་ནོར་ཟེར་ཡག་གི་སྐད་ཆ་འདི་འདྲ་ཡོང་གི་རེད། དེ་ཚོ་སྐབས་སྐབས་ལ་ཡོང་ཆོག་གི་རེད། ཁོ་མི་ཟེར་མཁན་འདི་ལ་སྐྱོན་ཡོད་རེད། ཡིན་ནའི་སྐྱོན་དེ་མིས་སྐྱོན་བརྗོད་བྱས་ནས་སྐྱོན་དེ་ངོས་འཛིན་ནས་སྐྱོན་དེ་ཡོ་བསྲང་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཡོ་བསྲང་མ་བྱས་པ་ཡིན་ན་ད་མི་དེ་གི་རྒྱབ་ལོགས་ལ་བརྒྱ་ཆ་100ནས་100ཨ་ནི་མི་རིགས་ཀྱི་རིག་གཞུང་འཕྲོ་བརླག་བཏང་ཡག་དང་ཡང་མིན་ན་ཀུན་སློང་ངན་པ་ཅིག་འཁྱེར་ནས་ཡོང་གི་ཡོད་རེད་ད། ཕ་མ་ཡིན་ནའི་རེད། དགེ་རྒན་ཡིན་པ་ཡིན་ནའི་རེད། སུ་ཡིན་ནའི། འདི་རེད་པ། ད་ནོར་བ་དེ་ཧ་མ་གོ་བའི་སྐབས་ལ་ཁག་ཡོད་མ་རེད། ནོར་ནས་ཧ་གོ་ནས་ད་དུང་གི་མུ་མཐུད་འདི་འདྲས་བྱས་པ་ཡིན་ན་ད་དམིགས་ཡུལ་ངན་པ་ཅིག་ཡོད་པ། བརྒྱ་ཆ་100ནས་100ངེས་པ་རེད། དེ་འདྲ་སོང་ཙང་ཕ་མ་ཁྱེད་རང་ཚོ་སྤུ་གུ་ལ། ད་ང་རང་ཚོ་སྤུ་གུ་ལ་ཞེ་ས་བྱེད་མཁན་དེ་དེང་སང་བཙན་བྱོལ་ནང་ལོགས་ཡིན་ན་ཨ་ནི་ཅིག་ག་ལབ་དགོས་རེད་ད། ང་རང་ཚོ་གི་གཞོན་སྐྱེས་མང་པོ་ཅིག་གིས་ལྷག་པར་དུ་ང་ཚོ་དབུས་གཙང་ངོས་དང་ལྷ་ས་རང་ནས་སྐྱེས་བཞག་པའི་སྤུ་གུ་དེ་འདྲས་ཀྱིས་སོ་སོའི་སྤུ་གུ་ལ་ཞེ་ས་འདྲ་བོ་བྱེད་ཀྱི་འདུག་ད་འདི་ད་དངོས་གནས་ཀྱི་ནོར་འཁྲུལ་རེད་ད། གང་ཟེར་ན་དབུས་གཙང་འདི་ཞེ་ས་ཐུན་མོང་མ་ཡིན་པའི་དེ་ཞེ་སའི་འབྱུང་ཁུངས་ལྟ་བུ་བཞག་ན་འགྲིག་གི་ཡོད་རེད། རེད་པ། ཞེ་སའི་འབྱུང་ཁུངས་ཀྱི་རྐྱེན་ངན་ཅིག་ད། ཞེ་ས་གི་གནས་ལུགས་ཧ་མ་གོ་མཁན་ཅིག་ཡིན་པ་ཡིན་ན་ཁག་མེད། དེང་སང་གི་ཨེ་ནི་སྤུ་གུ་ཆུང་ཆུང་དེ་ཚོ་ཡིན་པ་ཡིན་ན་ཁག་མེད། ད་ང་རང་ཚོ་གི་ངོ་ལོ་ཚོད་ཀྱི་ང་དང་ང་འདྲ་བའི་ལོ་ཚོད་ཀྱི་ཁྱེད་རང་ཚོ་གི་ཕ་མ་གིས་ཁྱེད་རང་ཚོ་ལ་ཞེ་ས་ཁྱོན་ནས་བྱས་ཡོད་མ་རེད། དེ་འདྲ་སོང་ཙང་བསམ་བློ་ཡག་པོ་བཏང་ནས་ང་ཚོས་ཞར་དང་ཞོར་ལ་ང་ཚོའི་མི་རིགས་ཀྱི་རིག་གཞུང་འདི་དང་ཡུལ་སྲོལ་གོམས་གཤིས་དང་སྲོལ་བཟང་པོ་འདི་རྩ་བ་རང་ནས་འཕྲོ་བརླག་གཏང་རྒྱུ་ཡོད་མ་རེད། རེད་པ། ད་འདི་སྨན་པ་སྟག་ར་གིས་ཨེ་ནི་ཅིག་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་རིག་གཞུང་ལ་མ་བཟོད་པའི་ཚོར་བ་དྲག་པོ་འདི་སྟོན་གྱི་ཡོད་རེད། ད་འདི་ལ་རྣམ་པ་ཚོ་གིས་འགན་ཅིག་བཞེས་པ་ཡིན་ན་ང་ཚོའི་སྤྱི་ཚོགས་འདི་ལ་ཕན་གྱི་རེད། ང་ལྟ་བུ་ཡིན་ནའི་ངས་ངའི་སྤུ་གུ་ལ་ཞེ་ས་རྒྱབ་ལ་བཅུག་གི་མེད། མི་གཞན་དག་ལ་ཡིན་ནའི། རེད་པ། དེ་འདྲ་སོང་ཙང་སོ་སོའི་སྤུ་གུ་ལ་སོ་སོས་ཞེ་ས་བརྒྱབ་ན་ནོར་རེད། ད་གལ་སྲིད་སོ་སོའི་སྤུ་གུ་དེ་བླ་མ་དང་སྤྲུལ་སྐུ་ལྟ་བུ་དེ་འདྲ་ཡིན་པ་ཡིན་ན་ནི་གནས་ཚུལ་ཐ་དད་རེད། དེ་མིན་ཨེ་ནི་ཅིག་ སྤུ་གུ་དཀྱུས་མ་ཅིག་ཡིན་པ་ཡིན་ན། མི་དཀྱུས་མ་ཅིག་ཡིན་པ་ཡིན་ན་ཞེ་ས་མི་འོས་པ་རེད། འདི་ངེས་པར་དུ་ཤེས་པ་ན་རེད་བ། ཞེ་ས་ཟེར་མཁན་འདི་ཨ་ནི་ཅིག་གུས་བཀུར་བྱེད་ཡག་གི་མཚོན་དོན་ཅིག་རེད། ཨ་ནི་ཆུང་ང་ཟེར་མཁན་འདི་ལ་བྱམས་སྐྱོང་བྱེད་ཡག་གི་ལུགས་སྲོལ་ཅིག་ཡོད་རེད། འདི་བྱེད་དགོས་རེད་མ་གཏོགས། ཨ་ནི་ཆུང་ང་ལ་མར་གུས་བཀུར་གྱི་རྣམ་པ་གི་ཨ་ནི་བསྟན་འཛིན་ལགས། སྒྲོལ་མ་ལགས། ཞལ་ལག་མཆོད་ཚར་ཡིན་པས་ཟེར་གྱི་འདུག་གད་མོ་ཤོར་ཡག་རེད། ད་ཧང་སང་ཡག་ལྕགས་ཀྲིན་སྟོང་པ་རེད། དེ་ཚོ་ལྕགས་ཀྲིན་སྟོང་པ། འོ་འདི་ད་ངས་རྣམ་པ་ཚོ་ཚང་མས་འདི་གང་ཐུབ་ཐུབ་ཞིག་བརྒྱུད་སྐུལ་གནང་རོགས། ལྷག་པར་དུ་ང་ཚོའི་སློབ་གྲྭ་ཁག་གི་རྒན་ལགས་ཚོ་གི་སྤུ་གུ་ལ་ཞེ་ས་རྩ་བ་རང་ནས་བྱེད་མི་ཉན་པ་རེད། རྒན་ལགས་ཀྱིས་ཕྱོགས་གཅིག་ནས་རིག་གཞུང་བསླབ་ཀྱི་ཡོད། ཕྱོགས་གཅིག་ནས་རིག་གཞུང་འདི་མར་འཕྲོ་བརླག་བཏང་གི་ཡོད་རེད། འདི་རྒན་ལགས་ཚོ་རང་གི་ཕ་མ་ཚོ་ལ་ངེས་པར་དུ་སྐད་ཆ་དྲིས་དང་། གཞི་ནས་ཧ་གོ་གི་རེད། ངས་བཤད་པ་དེ་ལ་ཁྱེད་རང་ཚོ་ཡིད་ཆེས་ཀྱི་མི་འདུག་ན་རེད་བ། འོ་འདི་འདྲའི་བྱུང་དུས་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ།